ང་རོགས་ཀྱི་མི་ཁ་ཤས་ཤིག་རོགས་མཉམ་པོ་ཡོད་ཤེས་སོང་རོགས་ཁོང་མིན་སྐོར། སེམས་པ་ཡོད་སྐྱོ་སོང་རོགས་དཀོན་མཆོག་གསུམ་ང་མཉམ་པོ་ཡོད་ཤེས་སོང་རོགས་དཀོན་མཆོག་གསུམ། མི་དཀྱིལ་རོགས་དངོས་གནས་ཁོ་རང་ནས་ང་ཕོ་བྲང་གི་རྒྱལ་སྒོ་འགྲམ་དེར་རོགས་ང་ལ་དེ་འདྲའི་སྐད་ཆ་སྡུག་ཅག་ལབ་སོང་རོགས་ང་བཟོད་པ་ཞེ་པོ་སྒོམ་ཡིན་དཀོན་མཆོག་གསུམ་བཟོད་པ་སྒོམ་ཡིན་རོགས། ང་རང་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་སྐོར་ལ་ཕེབས་བསུ་ཞུ་གར་འགྲོ་ཡིན་རོགས་དངོས་གནས་ཁོ་རང་། མཚོ་མོ་ནི་ཞོགས་པ་ལངས་མ་ཟེར་བ་ཨ་ནི་ཨ་བུ་ནི་གཉིས་ཀྱི་ལས་ཀ་ནི་ཚུར་ལོག་སླེབས་སོང་ཁོ་འོ་མ་ཚོགས་པ་ནི། ང་ཕར་འགྲོ་དུས་ཚུར་ལོག་སླེབས་ང་ཆུ་ཚོད་7་པ་ཡོད་ཟེར་འགྲོ་ཡིན་རོ། ཁྱེད་མི་ཁ་ཤས་ཅིག་གིས་རོགས་ང་ལ་དེ་འདྲའི་ཁ་མ་རྒྱབ་འདི་ག་ཟེར་མཉམ་འབྲེལ་བཤད་སོང་ཁོ་ནི་གསུམ་ལས། མི་ལན་ད་བི་ཏོལ་དེ་བེ་རེ་ལྟོས་ཤག་ཟེར་རོགས་ང་སྲིད་སྐྱོང་སྤེན་པ་ཚེ་རིང་དེ་འདྲའི་སྐད་ཆ་སྡུག་ག་ཅིག་བཤད་མེད་ཟེར་རོགས་དངོས་གནས་ཁོ་རང་དགོངས་དག་ཐུགས་བདེན་ཞུས་ཡོད་ང་རང་ར་ཟེར་ནས་སྐད་ཆ་དེ་བཤད་བཞག་ཟེར་ནས་ལབ་ཡིན་རོགས། ང་ལ་སྐད་ཆ་དེ་འདྲའི་སྡུག་ཅག་དེ་འདྲ་ལབ་ཀྱི་འདུག་རོགས་དཀོན་མཆོག་སེམས་པ་ཡིད་སྐྱོ་སོང་རོགས་དངོས་གནས། ང་རང་ར་ཟིན་རོགས་ཁ་ཤས་ང་རོགས་པ་བྱེད་ཀྱི་འདུག་རོགས་ཁྱོད་ར་ཟིན་དེ་འདྲ་ལབ་རེད་རྒྱབ་ལོག་ཅིག་ཁྱོད་རང་གནོན་ཤུགས་ཅིག་འོང་དེ་ཡིན་ས་རེད་ལས་ང་རང་དགོང་དག་དེ་སྟོང་སྐད་ཆ་དྲན་པར་བཤད་བཞག་ལས་ཡིན་རོགས། ང་ཚོ་སྤུན་ཀྱག་ནང་ཁུལ་ད་ག་བས་མ་བསྡད་ཡོད་ལས་ཝ་ཚབ་ནས་ཕེས་བུག་ནོར་བཞག་ལས་ཡིན་རོགས། དངོས་གནས་ཁོ་རང་ཡོད་མཉམ་འབྲེལ་བཤད་སོང་ད་ཡིན་ནའི་གཡུག་ཤོག་ག་ཡ་མ་རེད་ད་སྤུན་ཀྱག་ཚང་མ་རོགས། ཁག་པོ་ཞིག་ལབ་དགོས་མ་རེད་ཁག་པོ་བྱེད་དགོས་མ་རེད་ཆུ་བསྟན་འཛིན་རོགས་སེམས་པ་ཡིད་སྐྱོ་སོང་ནས་ཁོ་རང་མིག་ཆུ་ཤོར་སོང་འདི་ག་མཉམ་འབྲེལ་བཤད་སོང་རོགས་དངོས་གནས་ཁོ་རང་། ཡ་ཡ་ཨ་ནི་ལྕགས་པོ་བྱེད་ལོ་སོ།